ཐུགས་རྗེ་གནང་ཞུ་མིན་པས། གོང་མ་མཆོག་ཐུགས་རྗེ་ཆེ། གོང་མ་མཆོག་ཐུགས་རྗེ་གནང་། ཞི་ལ་ལོ། རང་གིས་ཞབས་ཕྱི་ཡག་པོ་ཞུས་རྗེས་ནོར་འཛོལ་རྩ་བ་ནས་མེད་པ་བྱེད་ལ། ལགས། སྡོད་ད། གོང་མ་མཆོག་བཀའ་དྲིན་ཆེ། ག་འདྲ་འདུག་གོང་མ་མཆོག་ལ་ཞུ་རྒྱུ། བཙུན་མོ་རིན་པོ་ཆེའི་སྐུ་ལ་རྨས་སྐྱོན་ཕོག་རྗེས། སྐུ་ལུས་ལ་སྐྲངས་པ་ཆགས་ཙང་ཕྱི་ནས་སྐྲངས་པ་དང་ནང་ནས་ན་ཟུག་ཡོད་རེད། སྟབས་ཡག་ག་ཅིག་ལ་ཆག་སྐྱོན་གང་ཡང་མ་བྱུང་ཙང་བཅོས་ཁག་པོ་རང་མི་འདུག་ཨ་ལེ། བྱས་ན་སྨན་ཡིག་བྲིས་དང་། ལགས། ཡུམ་ཆེན་སྐུ་ཞབས་ཀྱིས་ཕྱག་འཇུ་ནག་པོ་བཏང་གནང་འདུག་ག་ང་ཚོ་དེ་འདྲས་མ་བཏང་ཞུ། ཞི་ལ་ལོ། རང་གིས་སྨན་ཡིག་ད་དུང་བྲི་རྒྱུ་ཡིན་པས། ཡང་ལེ་སྲས་མོ་སྐུ་ཞབས་ཀྱིས་བཅོས་ཐབས་དེ་འདྲས་ཞུ་མ་ཤེས་མ་རེད་པ། ད་རེས་སྟབས་བདེ་ཐག་ཆོད་རེད་ཤག་གསོལ་སྨན་མཆོད་མི་འདུག་ག་རེ། གསོལ་སྨན་དགོས་མི་འདུག་ཨེ། སྒོ་ངའི་སིལ་རིལ་མེད་པའི་སྤྲི་སྨན་ཐང་དང་། སྲན་ཤུ་ལྷེབ་འདུག་ད་ག་རེད་པས། གོང་མ་མཆོག་ལ་ཞུ་རྒྱུ་ད་ག་རེད། འདི། ན་ཚ་བསྟེན་པའི་སྨན་ཐོ་རེད། ཡང་མིན་ན་ཟ་ཁང་ཚལ་ཐོ་རེད། ག་རེ། རང་གིས་ད་གས་ཁྲལ་འཁྱོལ་བྱེད་རྩིས་ཡོད་པས། གོང་མ་མཆོག་དགོངས་པ་དྭངས་ང་ཅིག་གུས་པས་བལྟས་ན་བཙུན་མོ་རིན་པོ་ཆེའི་རྒྱུག་པ་གཞུ་བྱས་སྐྲངས་པོ་ཆགས་པ་སོང་ཙང་སྐུ་གཟུགས་སྐྱོ་པོ་ཞེ་དྲག་འདུག་གལ་སྲིད་གསོལ་སྨན་ཕུལ་བ་ཡིན་ན། ཁོག་པའི་ནང་ལ་སྙུང་གཞི་གཞན་དག་བྱུང་རྗེས་དྲག་སྐྱེད་ཡོང་ཡ་ལ་ཕན་པ་མི་འདུག་ཁ་རྒྱུན་ལ་སྨན་ཟས་པ་ལས་ལྟོ་ཟས་ན་དགའ་ཆེ་བ་རེད། གུས་པས་རང་ནོམ་ངང་བཙུན་མོ་རིན་པོ་ཆེ་ལ་ཚལ་དེ་གཉིས་བྲིས་པ་ཡིན། ཚལ་དེ་གཉིས་བྱུང་ན་བཙུན་མོ་རིན་པོ་ཆེའི་གཉན་ཁ་བཅག་སྐྲངས་པོ་གཞོམ། ན་ཟུག་ཡལ་རྗེས་སྐུ་གཟུགས་གསོས་ཐུབ་རེད། ཞི་ལ་ལོ། འུད་ཤོབ་བྱེད་མེད་པ། བཙུན་མོ་ཀྲེན་ལགས་སྙུང་གཞི་ལྷོད་གཡེང་འགྲོ་ས་ཡོད་མ་རེད་ད། གོང་མ་ཆེན་མོའི་སྤྱན་སྔ་ལ་འུད་ཤོབ་ག་ནས་ཞུ་ཕོད་པ། དངོས་གནས་དེ་འདྲ་ཡིན་ན། ངས་ཇ་གསོལ་རས་སྤྲད་ཆོག་གོང་མ་མཆོག་ཐུགས་ཁྲལ་མ་གནང་། ཉིན་ཤས་ནས་བཙུན་མོ་རིན་པོ་ཆེའི་དྲག་སྐྱེད་ཡོང་གི་རེད། ཡིན་ནའི་གོང་མ་ཆེན་མོའི་ཞལ་མདངས་མཇལ་དུས། སྐུ་ལས་ཞེ་དྲག་ཁ་གནང་རྒྱུ་མི་འདུག་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཀྱི། སྐད་ཆ་རྒྱུ་མཚན་འདུག་བསམ་བློ་འདི་འདྲའི་འཁོར་བ་དྲ་མ་རེད། ཡ་མི་ཤོག་ཚལ་ཐོ་འདི་གསོལ་ཐབ་ཁང་ལ་སྐྱོལ་ཤོག་ཨ་ལས་ཞུ་དང་། གོང་མ་མཆོག་ལ་ཞུ་རྒྱུ། དེ་ལས་སང་ཉིན་ལོ་ཡག་ཟ་ཁང་ལ་ལས་གཉེར་ཞིག་བཏང་རོགས་གནང་། ཚལ་དེ་གས་ང་རང་རང་གིས་མིག་བལྟས་རྗེས་བཟོ་བཅུག་གི་ཡིན། ཞི་ལ་ལོ། ལོ། རང་གར་ཕྱིན་ཡོད། སོ་སོ་ཁ་ཡ་སེ་མེད་པ། སྐུ་ངོ་ཆེན་མོ། ངས་གཞུང་སྒེར་གཉིས་ཕན་བྱས་པ་ཡིན། དེ། ཆོ་མེད་པ་དེ་འདྲས་ཅིག་གིས་བཙུན་མོའི་སྨན་བཅོས་ཞུ་ཡ་ཡིན་པས། ད་ག་རེད། སྒོ་ང་དང་སྲན་མ་ཁྲོམ་ལ་ཁ་བསྡད་ཤག་ད་དུང་ང་འཚོལ་དགོས་ཡ་འདུག་གས། ངས་སེམས་བཟང་བྱས་ཚང་མ་སྟོང་པ་ཕྱིན་སོང་། གོང་མ་ཆེན་མོ་དང་བཙུན་མོ་རིན་པོ་ཆེའི་སྐུ་མདུན་ལ་ངས་ལོ་ཡག་ཟ་ཁང་ཡག་པོ་ཡོད་པའི་ཡོད་རབས་ཚང་མ་ཞུས་པ་ཡིན། དེ་འདྲས་ག་རེའི་ཆེད་དུ་རེད། ཁྱེད་རང་གི་མཚན་སྙན་རྒྱལ་ཁམས་ཡོངས་ལ་ཁྱབ་ཡག་ཆེད་དུ་ཡིན་ད། ང་ཚོ་ལོ་ཡག་ཟ་ཁང་ཚལ་ཚང་མ་དང་དོད་ཞེ་དྲག་ཡོད། རང་གིས་ངའི་ཤ་རུས་སྐྲངས་ངོས་ངོ་སྤྲོད་ཞུ་དགོས་རེད་པ། སྲན་མ་དང་སྒོ་ང་སྲན་ཤུ་བཅས་ཚལ་ཆོ་མེད་པ་ཤ་སྟག་རེད་ཤག་བཙུན་མོ་རིན་པོ་ཆེའི་སྙུང་གཞི་བཅོས་ཐུབ་རེད་ད། ཁྱེད་རང་དགོངས་པ་བཞེས་ད། ངའི་བཅོས་ཐབས་སྒང་ལ་ཁྱེད་རང་ཚལ་སྐྱོན། དེའི་སྒང་ལ་བཙུན་མོ་རིན་པོ་ཆེའི་མཚན་སྙན་བྱས། གལ་སྲིད་ཚལ་དེ་གྲུབ་པ་ཡིན་ན་ཨ་ནི་མི་རབས་ནས་མི་རབས་བར་སྐད་གྲགས་ཆོད་ཀྱི་རེད་ད། ང་ན་ནིང་གཞོགས་འདེགས་ཡག་པོ་གནང་ན་ལོ་100ཐམ་པ་འགྲོ་དུས་རྩོམ་པ་པོ་གཅིག་གིས་གནས་ཚུལ་དེ་ཤེས་རྗེས། ང་ན་ནིང་ལ་གཏམ་རྒྱུད་ཅིག་བརྩམས་འགྲོ་ཡོད་འགྲོ། ཨ་ནི་སྙན་པོ་ཞེ་དྲག་ཡོད་རེད་ད། གཡུག་ཞོག་འུ་ཤོབ་མ་ཤོད་ད། ཚལ་འདི་བཙུན་མོ་སྨན་བཅོས་ཞུ་ཐུབ་ཡ་ཁག་པོ་རེད། མ་ཟད། གལ་སྲིད་སྙུང་གཞི་བཅོས་མ་ཐུབ་ཡིན་ན། ང་ཡི་ཐང་ཤོར་འགྲིམ་འགྲུལ་བྱས་དཀའ་ངལ་ཕོག་ཡོད། ངས་བཙུན་མོ་རིན་པོ་ཆེའི་ཞལ་ལ་ཕུལ་ཡ་མེད་ད། ཞལ་ལ་མ་མཆོད་ན་ཨ་ནི་ག་རེ་བྱེད་ག་མི་ཚོ་ཞལ་ལ་མཆོད་ཡ་ཡིན་ཞུས་པས་མ་གཏོགས་དོན་དངོས་ལ། ལུས་ལ་བྱུག་ཡ་ཡིན། སྲན་མ་བརྔོས་རྗེས་ཞིབ་ཞིབ་འཐག་ཚར་སོང་ན། སྒོ་ངའི་སིལ་རིལ་མ་བརྒྱབ་པར་སྙིང་པོ་གཡོས་བྱས་ལུས་ལ་བྱུགས་པ་ཡིན་ན་ཞུས་རྗེས། སྐྲངས་སྦོས་ཐེབས་པ་ཕན་ཤོས་རེད་ད། སྲན་ཞོ་ལྷེབ་ལྷེབ་གཏུབ་བྱས་སྐྲངས་སྦོས་སྒང་ལ་ཡང་སེ་བརྗེ་ལེན་བྱས་སྦྱར་བ་ཡིན་ན་སྙུང་གཞི་སངས་དྲག་བཏང་གི་རེད་ད། དངོས་གནས་རེད་པས། དངོས་གནས་ཡིན་དགོས་བྱུང་། ཡིན་ནའི་ཚལ་དེ་ཚོ་རྔོ་དགོས་ནི་མི་འདུག་བཙོ་དགོས་ནི་མི་འདུག་ང་ཚལ་བཅད་ག་ཆ་ག་ངས་ཁྱེད་རང་ལ་གོང་མ་ཆེན་མོ་དང་བཙུན་མོ་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཤིག་སྤྲད་ཀྱི་ཡོད་ད། ང་ཕོ་བྲང་ནང་འགྲོ་དགོས་རེད་པས། ད་ག་རེད། ངས་གོང་མ་དང་བཙུན་མོ་ཆེན་མོ་མཇལ་གི་རེད་པ། ད་ག་རེད། ཡིན་ནའི་ང་ཨེམ་ཆི་མ་རེད། ག་ཆ་ག་འགྲོ་དགོས་རེད། བཙུན་མོ་རིན་པོ་ཆེའི་རྨས་སྐྱོན་ཚང་མ་སྐུ་གཟུགས་སྒང་ལ་ཡོད་ཙང་། ངས་བལྟས་ན་གོ་བ་ཡོང་གི་རེད། བུད་མེད་ཅིག་དགོས་ཀྱི། བཙུན་མོ་རིན་པོ་ཆེའི་སྐུ་གཟུགས་ལ་སྲན་མ་དང་སྒོ་ངའི་བྱུག་པ་བསྐྱོན། སྲན་ཞོ་ལྷེབ་ལྷེབ་སྦྱར་དགོས་ཀྱི། བཙུན་མོ་རིན་པོ་ཆེ་དང་འབྲེལ་བ་བཙུགས་ཡག་གོ་སྐབས་འདི་ཁྱེད་རང་གི་མ་རེད་པས་ལགས། ཡིན་ནའི། བཙུན་མོ་རིན་པོ་ཆེ་ལ་སྨན་བཅོས་ཞུ་ཡག་ངས་འཇོན་གི་རེད་པས། ཁོང་གི་སྐུ་གཟུགས་ལ་བྱུག་པ་བསྐྱོན་ཡག་དེ་ཁག་པོ་གང་ཡང་མ་རེད་པ། ཁོང་བཙུན་མོ་རིན་པོ་ཆེ་རེད་པ། དེ་འདྲས་སོང་ཙང་གོ་སྐབས་དེ་ཁག་པོ་ཞེ་དྲག་རེད་ད། ང་ད་བཙུན་མོའི་སྐུ་ལ་བྱུག་པ་རྒྱབ་འདོད་འདུག་ཡིན་ནའི་གོང་མ་མ་གཏོགས་ཁྱོ་ག་སུ་ལ་ཨབ་སུས་དེ་འདྲས་ཡོད་མ་རེད་ད། ཡོང་ང་། ངས་རང་ཁར་ཉན་ཆོག་ཨོ་ཙི། གཅུང་མོ། ཁྱེད་རང་སུའི་ཞལ་ཉན་ཉན་རེད། འདི་ལྟ་ཨེམ་ཆི་ཞི་ལགས་ཞལ་ལ་ཉན་དགོས་བྱུང་། ཨ་ཅག་ལགས་ཁྱེད་རང་ཡག་པོ་ཅིག་ཕེབས་བཅུག་ངས་དོན་དག་ཅིག་ཁྱེད་རང་དང་བཀའ་མོལ་ཞུ་དགོས་བསམ་བསྡད་ཡོད། གནས་ཚུལ་ག་རེ། ང་བཤད་ན་ཡོང་གི་ཡོད་མིན་ཁྱེད་རང་གཉིས་བཀའ་མོལ་ཡག་པོ་བྱས་ན། བཙུན་མོ་རིན་པོ་ཆེ་སྙུང་བྱས་གསོལ་སྨན་ཕུལ་དགོས་ཀྱི། ཨེམ་ཆི་ཞི་ལགས་ཀྱིས་ང་དང་མཉམ་ལས་གནང་རྩིས་འདུག་འདི་གསོལ་སྨན་ཐོ་རེད། མ་གཞི་ཚལ་དེ་གའི་རྙོག་དྲ་ཚ་བོ་གང་ཡང་མེད་ནའི། གོང་མ་མཆོག་གིས་ང་ཚོ་ལོ་ཡག་ཟ་ཁང་ལ་ལས་འགན་དེ་གནང་བཞག་བཙུན་མོའི་སྨན་བཅོས་ཞུ་ཡག་སོང་ཙང་ད་ག་སེ་བྱས་ན་ཡོང་ཡག་མི་འདུག་བྱས་ཙང་ཨེམ་ཆི་ཞི་ལགས་དང་བཟོ་སྟངས་ཞིབ་འཇུག་བྱེད་དགོས་ཁེལ་སོང་། བཟོ་སྟངས་ཞིབ་འཇུག་གནང་དུས་ཨེམ་ཆི་ཞི་ལགས་དང་བཀའ་མོལ་མང་པོ་ཞུ་དགོས་ཁེལ་གྱི། ང་ནི་བྱེད་སྟངས་དེ་དང་ཤེས་མི་འདུག་ཁྱེད་རང་གསུངས་དང་ག་འདྲས་དགོས་ཀྱི་རེད། ཨ་ཙི་གཅུང་མོ། ཁྱེད་རང་ནི་ཐུགས་དོགས་དེ་འདྲས་མ་གནང་དང་། ང་ཚོའི་ཁོང་གིས་ཁྱེད་རང་འཚོལ་བྱས་བཙུན་མོ་སྨན་བཅོས་བྱེད་ཡག་རེད་མ་གཏོགས་བསམ་བློ་གཞན་དག་གང་ཡང་ཡོད་མ་རེད། ཁྱེད་རང་དགོངས་པ་གང་བྱུང་བཞེས་མ་གནང་ལགས། ཁོ་རང་སེམས་ལ་དྲན་ནས་བློ་ཁོག་དེ་མེད་པ། ང་རའི་ཁྱོ་ག་ང་རས་ཡིད་ཆེས་ཡོད། ལགས་རེད་ལགས་རེད། དེ་ལས་ལྕམ་སྐུ་ཞབས་ཀྱིས་ང་རྒྱུས་མངའ་འདུག་ག་རང་ཁ་བཙུམ། ལགས་སོ། བཀའ་མོལ་དེ་འདྲས་གསུངས་དུས་ང་ལས་ཀ་དེ་རྩིས་ལེན་དགོས་ཡིན་ནམ་མིན་ན། རྩིས་ལེན་ན་ནི། ཁྱེད་རང་ཀུན་སློང་བཞེངས་ཀྱི་རེད། རྩིས་མ་ལེན་པ་ལ་ནི། བཙུན་མོ་རིན་པོ་ཆེ་སྨན་བཅོས་ཞུ་ཡག་རེད། ངས་ཁྱེད་རང་མ་འགྲོ་བཟོ་འདོད་མི་འདུག་ཡིན་ནའི་གོང་མའི་ཁ་ལ་གྱེན་ལོག་ཞུ་ཕོད་ཀྱི་རེད་པས། ཨ་ཅག་ལགས་ཁྱེད་རང་གིས་ཇུས་ཤིག་བཏོན་གནང་དང་། འདི། སྦྱིན་བདག་ལགས་ཁྱེད་རང་ནི། ད་རེས་ཁྱེད་རང་འཚོལ་ཡག་དེ། བཙུན་མོ་སྨན་བཅོས་ཞུ་ཡག་ཆེད་དུ་ཡིན་ཟེར་ཞུས་པ་ཡིན་པ། ལྕམ་སྐུ་ཞབས་ཁོང་གནས་ལུགས་མཁྱེན་མཁན་ཅིག་སོང་ཙང་ཐུགས་མ་སྤྲོ་གནང་གི་མ་རེད། ལགས་རེད། བཙུན་མོ་སྨན་བཅོས་ཞུ་ཡག་གལ་ཆེ་གི་རེད། ང་ག་རེ་ཡིན་ཟེར་ཚིག་པ་ཟ་བ་རེད། རྒྱལ་བློན་ནང་ནས་རྒྱལ་པོ་ཨང་དང་པོ་རེད། གནས་ལུགས་འདི་ད་ངས་རྒྱུས་ཡོད། ཨ་ཅག་ལགས་ཁྱེད་རང་གིས་དེ་འདྲས་གསུངས་ན། ང་ལས་ཀ་དེ་ཁས་ལེན་གྱི་ཡིན་ད། ལེན་ན་ལེན་ན། ངས་ཡིད་ཆེས་བྱས་ན་མེད་པ་ཁྱེད་རང་བློ་མ་བདེ་ཡག་ག་རེ་ཡོད་རེད། ལྕམ་སྐུ་ཞབས་དངོས་གནས་གནས་ལུགས་མཁྱེན་མཁན་ཅིག་རེད་ཤག་ཨ་ཅག་ལགས། བྱས་ན་ང་རང་ཚོ་མུ་མཐུད་ཞིབ་འཇུག་གནང་གི། གནང་ཤིག་གནང་ཤིག་ཁྱེད་རང་གཉིས་མུ་མཐུད་ཞིབ་འཇུག་གནང་ཤིག་གུས་མོས་གོང་མ་མཆོག་ལ་ཁམས་བདེ་ཞུ། ཨ་ཙི། བཙུན་མོ་ཀྲེན་ལགས། ཁྱེད་རང་ག་དུས་ཕེབས་པ། སྙུང་གཞི་དྲག་ཐལ་འདུག་གས། དྲག་ཞེ་དྲག་ཕྱིན་ཤག་གོང་མ་མཆོག་ནས་དགོངས་བཞེས་གནང་བར་ཐུགས་རྗེ་ཆེ། ཞི་ལི་ལགས་ཟེར་མཁན་དེ་དངོས་གནས་ཐབས་ཤེས་བྱུང་ང་། སྲན་མ་དང་སྒོ་ང་བྱས་སྲན་ཞོ་ལྷེབ་ལྷེབ་གཏུབས་བྱས་ན་ཚ་བཅོས་ཐུབ་ཤག་མི་ཤོག་ལགས་ཡོད། བཀའ་ཕབ་བྱས་ངོས་ཀྱི་སྟོད་གོས་སེར་པོ་ཞི་ལི་ལགས་ལ་གསོལ་རས་སྤྲོད་ཤོག་བཀའ་བཞིན་ཞུ། ཡ། འདི་ནས་ཚུར་ཕེབས་ཤོག་འདི་ནས་ཕེབས། ན་ པ་པ། ན་པ་པ། འདི་དངོས་གནས་གོང་མས་གནང་བ་རེད་པས། དེ་ནོར་སྲིད་ཀྱི་རེད་པས། ཨ་ཅག་ལགས་ནོར་མི་འདུག་བཙུན་མོ་ཡོད་ས་གོང་མ་མཆོག་སྐུ་ངོ་མས་གནང་སོང་། དངོས་གནས་རེད་པས། དངོས་གནས་རེད། འདི་འདྲས་སེ་གནང་སོང་། གོང་མ་མཆོག་གིས་སྐུ་སྟོད་མར་ཕུད་གནང་རྗེས་བརྡབ་ཙམ་གནང་། འདི་འདྲས་གསུངས་སོང་། ཞི་ལ་ལོ། ཡ། གོང་མས་འདི་འདྲས་གསུངས་སོང་། ཞི་ལ་ལོ། རང་གིས་སྨན་བཅོས་ཡག་པོ་ཞུས་ཙང་སྟོད་གོས་སེར་པོ་འདི་གསོལ་རས་ཡིན་ད། ག་རེ་གནང་སོང་། ཨ་ནི་རྒན་ལགས་སྐུ་ལ་གནང་སོང་། དེ་དུས་རང་ག་པར་ཡོད། བྱས་ཙང་རང་ག་པར་ཡོད། ང་དེ་དུས་ཕོ་བྲང་ཕྱི་ལ་སྒུག་བསྡད་ཡོད། རང་གོ་ཤེས་ཚར་ལ། ཡིན་ནའི་ཚུར་ཤོག་རྒན་ལགས་ཁྲིད་བྱས་ལོག་ཡོང་བ་ཡིན། རང་ལག་པ་འཁྲུད་པས་ཨ། དྲི་མ་ཞིམ་པ་ལ། ཡ། ཁྱེད་ཚོ་གད་མོ་བགད་ག་ཏོ། ཡིད་མ་ཆེས་ན་ཁྱེད་རང་ཚོ་དྲི་མ་ཞིག་སྣོམས་དང་། ལྟོས་དང་། དངོས་གནས་དྲི་མ་ཞིམ་པོ་ཞིག་འདུག་དྲི་མ་ཞིམ་པོ་ཞིག་འདུག་གས། དྲི་མ་ཞིམ་པོ་ཞིག་འདུག་གོང་མས་མཆོད་ཡག་གི་ན་བཟའ་ཚང་མ་དྲི་བཟང་གིས་བདུག་ཡོད་རེད་པ། ཇ་ལོ། ཡ། ང་ཡིན་ད་ཡུས་ཨར། རང་སྡོད་ཤིག་གསོལ་ཇ་མཆོད་དང་། ཇ་གཉིས་ཀ་གནང་། སྐུ་ངོས་གསོལ་ཇ་མཆོད་དང་། སྐྱིད་མདོག་ཡོད། ངས་རང་ལ་བྱེད་དགོས་བསམ་བྱུང་བས་སྐུ་སྟོད་སེར་པོ་དེའི་ཆེད་དུ་ཡིན། སྟོད་གོས་སེར་པོ་དེ་ནུས་པ་ཆེ་ལ། ཡིན་དགོས་བྱུང་། ཟླ་ཕུ། རང་འཇོན་པོ་ཡོད་ན་སྟོད་གོས་འདི་འདྲས་གོན་ཡག་རག་བྱེད། ཆ་ཚང་རྒྱག་རྒྱུ་དང་ཨ་ཅང་ཅང་། ཐ་ན་ཁྲོམ་ལ་གླུ་ལ་བབས་ཚད་ལེན་ནས་མགྲིན་པ་ལེན་ཕོད་མཁན་ཡོད་མ་རེད། ནུས་པ་དེ་འདྲས་ཡོད་རེད་པས། ཡོད་དགོས་བྱུང་། འདི་ག་རེད་ཨ། གོང་མའི་སྐུ་སྟོད་རེད་ད། སྐུ་སྟོད་སེར་པོ་དེ་གོན་པ་ཡིན་ན་གནམ་བསྐོས་གོང་མའི་ཐོབ་ཐང་ཡོད་རེད་ད། ཨ་ཙི། ད་འགྲིག་སོང་། ཉམས་བྱས་གར་ཏོ། འདི་ལས་སྐུ་སྟོད་སེར་པོ་དེ་མར་ཕུད་ད། ཕུད་ད། ཆོ་ཁྱོན་ནས་མ་བྱུང་། ཤོད་ད། གོང་མའི་ཞལ་ཐང་རྒྱན་ལུས་དོ། དེ་ངས་གསལ་པོ་མཇལ་མ་བྱུང་། ཨ་ཙི། རང་ཡིན་ན་ཕོ་བྲང་ནང་འགྲོ་ཡག་བྱུང་ནས་གོང་མའི་ཞལ་རས་ཡག་པོ་བྱས་མ་མཇལ་བྱས། ངས་སྐུ་ཕྱག་ཕུལ་གྱི་བསྡད་རྗེས་ཞལ་རས་གསལ་པོ་མཇལ་ཡག་མ་བྱུང་། གོང་མ་ཆེན་མོའི་ཞལ་མདངས་དཀར་པོ་དང་། སྐུ་སྟོབས་ཆེན་པོ། སྐུ་ཉམས་དོད་པོ། ཁྲང་ཤིང་ནང་འདི་འདྲ་སེ་ལབ་པས། ངས་བལྟས་ན་གོང་མ་ཆེན་པོ་ཞལ་མདངས་དཀར་པོ་མི་འདུག་སྙུང་གཞི་ཡོད་པའི་ཞལ་མདངས་བསྟན་གནང་གི། ཡ། རང་གིས་གསལ་པོ་མཇལ་མ་བྱུང་ས་རུམ། སྐྱག་རྫུན་བཤད་ཀྱི་ཡོད་པས། ཞིབ་ཞིབ་ཕྲ་ཕྲ་མཇལ་ཡག་མ་བྱུང་སྟེ། སྙུང་གཞི་ཡོད་པའི་ཞལ་མདངས་འདི་ངས་མཇལ་བྱུང་། ཕང་ལགས། ང་ཚོ་བུ་རྒྱུད་ཅེས་མེད་པ་བྱས། རྗེས་མ་ཤུལ་བཞག་སོགས་བཞག་པ་རེད། སྦྱིན་བདག་ལགས། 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 ཁྱེད་རང་དང་སྨན་པ་ཞི་ལགས་ཀྱིས་བཙུན་མོ་ཕུལ་བའི་ཞལ་ལག་དེ་ག་འདྲས་བྱུང་མེད་ཁྱེད་རང་གིས་མཁྱེན་བྱུང་ངས་ལགས། ག་བྱས་སོང་། གོང་མས་གསོལ་རས་གནང་ཤག་གསོལ་རས་གནང་ཤག་ཨེ། ལགས། སྐུ་སྟོད་ཡིན་ན་ཅིག་གནང་བ་རེད་ས། ང་ད་ཕྱི་ཁར་འགྲོ་གི་ཡིན། སྦྱིན་བདག་ལགས་ཁྱེད་རང་འཐེན་ཉན་པས། ཡིན། ག་བྱེད་དོ། དེ་ཚང་པོ་རང་ཨ་ཡོད། མི་ཚོ་གསོལ་རས་རག་ནས་ཁྱེད་རང་གསུང་ཉན་མི་འདུག་ཆོ་མེད་མ་ཤོད། ལགས་སོ་ལགས་སོ་ལགས་སོ། ཁྱེད་རང་འཐེན་ཤིག་ངས་ག་གེ་ཞུས་མེད་པ་ཆ་ཞོག་མི་ཚོ་དང་དོད་བླངས་རྗེས་གྱོང་འཁྱེར་འདོད་ཡོད་ནས་ང་ནི་དེ་ཇུས་གཏོགས་ར་བྱེད་ཀྱི་བསྡད་ཅེ། དངོས་གནས་རེད། མི་ཚོ་གོང་མའི་གསོལ་རས་གནང་པ། ཧ། ང་དང་འབྲེལ་བ་ཁ་ཤོར་རེད། ད་ག་རང་མ་རེད་པས། ལག་པ་གཅིག་གིས་རྡོ་ཀོ་ཁུ་བ། སྦྱིན་བདག་ལགས། ཡང་མིན་ན་ངས་ཁོང་ཚུར་སྐད་བཏང་ག་ལགས། ཞུས་ཙང་ཁྱེད་རང་ཐེབས་ལས་ང་ཕྱིན་ན་དགའ་གི་རེད། ཁོང་ཚོའི་ནང་གི་ཨ་མ་ཞེད་སྣང་ཚ་པོ་དེ། འགྲོ་ག་མ་འགྲོ་ག་ཁ་སང་ལངས་བསྡད་པའི་ཟུར་འདུག་ངས་ཕྱིན་ཆོག་ཕྱིན་ཆོག་རྒན་ལགས། སོ་སོ་ལེན་ག་བྱེད་ཤོག་སྨན་པ་ཞི་ལགས། ཁྱེད་རང་ལོ་ཡག་ཟ་ཁང་ཐད་མཁན་ཡིན་པས། ལགས་ལགས། ཁྱེད་རང་དངོས་གནས་གཏིང་ཅིག་ཟས་བྱུང་ང་། ང་ཚོ་སྦྱིན་བདག་ཁོང་ཐུགས་འཚབ་གནང་གི་རེད་དགོངས་མ་བྱུང་ངས། དངོས་གནས་སྐུ་བཞུགས་འདུག་གས། ཁྱེད་རང་ནི་ག་རེ་གསུང་གི་ཡོད་རེད། ཁྱེད་རང་མཉམ་དུ་གསོལ་སྨན་གསོལ་ནས་སོང་། ང་ཚོའི་སྦྱིན་བདག་ལགས་ཀྱིས་ཁྱེད་རང་ལ་ཐུགས་ཁྲལ་ཞེ་དྲག་གནང་གི། ཁྱེད་རང་ནི་ཉམས་བཅས་ལོག་ཕེབས། ང་ཚོའི་སྦྱིན་བདག་ཁོང་ལ་ལན་ཅིག་མ་གནང་བ་བྱས། ང་ད་ལྟ་འགྲོ་རྩིས་བྱེད་ཀྱི་མི་འདུག་གས། བྱས་ན་མགྱོགས་སེ། ཁྱེད་རང་ནང་བཞིན་ཉིན་རིང་པོ་འདི་འདྲའི་མཐོང་མྱོང་མེད། ང་རའི་དངངས་སྐྲག་ཞིག་ལངས་ཀྱི། སྐུ་ངོ། སྐུ་ངོ། ལྕམ་སྐུ་ཞབས་གསོལ་མཆོད་ཉོ་ཤག་ད་ལྟ་ད་ལྟ་ཡིན་པ། ཞོགས་ཀས་སྣུམ་བཅུག་ཤག་ད་ག་རང་པོ་མཆོད་སོང་། ཁ་ཟས་ཀྱི་གནོད་པ་རེད། ཨ་རོ། ཁྱེད་རང་གསན་དང་། ཨ་རོ། ལག་པ་པ། གྲོད་ཁོག་ན་གི་འདུག་ཨ་རོ། ཨ་རོ། ཨ་རོ། ལག་པ་པ། མགྱོགས་ལོག་ཤོག་དང་། ཨ་རོ། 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 ན་ཚ་ཞེ་པོ་ཞིག་བཏང་གི། ལག་པ་པ། མགྱོགས་ལོག་ཤོག་དང་། ཨ་རོ། ཨ་རོ། མགྱོགས་སུ་ལོག་ཤོག་དང་། ལག་པ་པ། ཕེབས་དང་། ཨ་རོ། ཕེབས་དང་བྱས། མགྱོགས་སུ་ཕེབས་དང་། ཡ་ཡ་ཡ་ཡ། སྨན་པ་ཞི་ལགས། དེ་འདྲའི་ཐབས་སྐྱོ་མདོག་སྐུ་བཅར་ལི་ལགས། འདི་ད་རེས་ཀྱི་ཁམས་བདེའི་ཞུ་ཡིག་ཡིན། ཨ་ནེ། སྐུ་བཅར་ལི་ལགས་ཨ་ལས་བཞུགས་དང་། ཡུམ་ཆེན་སྐུ་ཞབས་དེ་རིང་ཁ་སང་ཞེ་སྡང་རྒྱས་པ་འདུག་ཡིན་ནའི་ཁ་སང་སྐུ་ལུས་སྐམ་ཤས་འདུག་གསུང་གི། ཕལ་ཆེར་ཞབས་བསིལ་ཡག་གི་སྨན་དེ་བརྗེ་པོ་རྒྱག་དགོས་ཡོད་འདྲ། ཡང་མེད་ན་བུ་མོ་གཅིག་ལ་བཀའ་འདྲི་གནང་གི། དགོས་བྱེད་ཀྱི་མ་རེད། ངས་ཤིང་འབྲས་བིལ་བའི་ཐང་འདི་ལུག་མིག་མེ་ཏོག་ལ་བསྒྱུར་ཚར། ངའི་བསམ་པ། ངའི་བསམ་པ། ཡུམ་སྐུ་ཞབས་མཇལ་རྗེས། དོན་དག་ཅིག་ཞུ་ཡག་ཡོད། སྐུ་བཅར་ལི་ལགས་ཀྱིས་ཕྱག་རོགས་ཤིག་གནང་དང་། བྱས་ན་སྒུག་བཞུགས་ཨ། ངས་སྙན་སེང་ཞུ་ག་ཕྱིན་དགོས། སྦྱིན་བདག་ལགས་ཐུགས་བག་ལྷོད་མདོག་ལ། ཨ་ཙི། སྐུ་ངོ་དན་ལགས། མ་གཡོག་མགྱོགས་སྐུ་ངོ་སྦུག་ལ་ཡར་གདན་འདྲེན་ཞུས་དང་། ང་ལམ་ཞོར་ལྟ་ག་ཡོང་གི། ཁྱེད་རང་ཐུགས་འདི་འདྲས་དགོངས་པས་ཡག་པོ་རེད། ང་ནི་ཞེ་པོ་ཅིག་གིས། བཀའ་མོལ་འདི་འདྲས་མ་གསུངས་དང་། སྦྱིན་བདག་སྲས་ལགས། ཁྱེད་རང་ངའི་སྲོག་སྐྱོབ་དྲིན་ཆེན་ཡིན། དོན་དག་གསོ་རིན་མེད་པ་དེ་ཚོ། ཐུགས་ལ་བཞག་མ་གནང་། ཨ་ནེ་བཀའ་དྲིན་ལ་བསམ་ཤེས་མེད་པ་ཆགས་མ་རེད། ཁྱེད་རང་དང་སྨན་པ་ཞི་ལགས་བཀའ་དྲིན་ངས་བརྗེད་ཐབས་མེད། བྱས་ན་ཁྱེད་རང་ཨེམ་ཆི་ཞི་ལགས་གསུང་ག་དེ། འོ་རེད། དེ་རིང་ང་དངོས་གནས་ཁོང་ལ་བཀྲ་ཤིས་བདེ་ལེགས་ཞུ་ག་འགྲོ་མཁན་ཡིན། གོ་ཐོས་ལ། གོང་མས་སྐུ་སྟོད་གསེར་ཡབ་ཅིག་གསོལ་རས་གནང་བ་འདྲ། ཁྱེད་རང་གིས་མ་གསུངས་ན་ངས་ག་པར་ཧ་གོ་རེད། སྨན་པ་ཞི་ལགས་ཀྱིས་གསུངས་མ་བྱུང་ངས། བྱས་ན་ཏག་ཏག་རེད། ང་རང་གཉིས་མཉམ་དུ་ཐད་དོ། ང་དུས་ཚོད་ཞིག་དང་མེད། མ་ཟད། མི་ཚོས་ཁ་ཡིས་གནང་གི་རེད་པས། ཡ། ངས་ཞུ་ཡག་ག་རེ་ནོར་སོང་། ད་སྐུ་སྟོད་གསེར་ཡབ་དེའི་སྐོར་མ་གསུངས་དང་། ཡུམ་ཆེན་སྐུ་ཞབས་ལ་གུས་ཕྱག་ཕུལ། ཡར་བཞེངས་ཤིག་དེ་རིང་ཁ་སང་ཁྱེད་རང་ཕེབས་མཁན་མི་འདུག་ག་ཡུམ་ཆེན་སྐུ་ཞབས། ང་ཚོས་དོན་མེད་དགོས་མེད་ཁྱེད་རང་མ་སྤྲོ་བཟོ་གི་མ་རེད། ཁྱེད་རང་གིས་ང་ཚོ་མ་གཟིགས་ཡག་དེ་ཁྱེད་རང་གི་བསོད་ནམས་རེད། ཨ་ནི་དེ་རིང་ག་གནང་ག་ཕེབས་པ། སྐུ་བཅར་ལི་ལགས་ཀྱིས་ཁྱེད་རང་སྐམ་ཤས་ཆེན་པོ་འདུག་གསུངས་ཙང་བཅར་བ་ཡིན། གལ་མི་འདུག་ཁྱེད་རང་ཚོ་བཀའ་མོལ་ཕར་ཚུར་གསུངས་བྱས་སྐད་གྲགས་རེ་བཟོས་ཤག་ང་ཚོ་ག་རེ་བྱེད་མཁན་རེད། ང་ཚོ་ཆེད་མངགས་ཡུམ་ཆེན་སྐུ་ཞབས་ལ་ཞབས་ཕྱི་ཞུ་མཁན་རེད་པ། ཁྱེད་རང་གི་སྐུ་ནས་ཁབ་ཅིག་ཟ་ནས་ང་ཚོའི་ཨམ་ཅོག་ནང་འབྲུག་སྐད་ཁུག་གི་རེད། མ་བཅར་ན་གོ་བ་ཡོང་གི་རེད། ངའི་ཕོ་བྲང་ནང་ལས་ཀ་བྱས་བྱས་ཁྱེད་ཚོ་ཚང་མ་བཀའ་མོལ་གསུང་ཡག་ལ་འགྲན་ཟླ་མེད་པ་ཆགས་བྱས་རྗེས་མ་ཕྱིར་ཐོན་ན་གླགས་འཁེལ་ཡག་མེད་པ་ཆགས་པ། ཕྱི་ལ་མ་ལ། ཡུམ་ཆེན་སྐུ་ཞབས་ཐུགས་རྗེས་གཟིགས། གུས་འབངས་ལ་ཞལ་ཤོག་དེ་འདྲ་མ་གསུང་རོགས། ང་ད་དུང་ ཁྱེད་རང་ལ་ཞབས་ཕྱི་ཡག་པོ་ཞུ་དགོས་བསམ་བྱས་བསྡད་ཡོད། གུས་འབངས་མ་ཕུད་རོགས་གནང་། ངས་ཁྱེད་ཚོ་ཕོ་བྲང་ནས་ཐོན་ལབ་བྱུང་ངས། ཁྱེད་ཚོ་སྐད་ཆ་བཤད་དུས་ང་ནི་དཀའ་ལས་རེ་ཁག་ཡོང་གི། ཨོ་མ་རེད། ཨོ། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། འགྲིག་འགྲིག་ཡར་ལོངས་དང་། སྨན་ཤོག་དེ་ནང་བཞིན་སྨན་བྲིས་ཨ། སྨན་པ་ཞིག་ལགས། ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། སྐུ་ངོ་དན་ལགས། ང་བཀྲ་ཤིས་ཡག་ག་རེ་ཡོད་རེད། བཞུགས་དང་། སྐུ་ངོ་དན་ལགས། ཁྱེད་རང་གིས་གསན་བཅུག་གས། ཡིན་གོ་ཆོག་དེང་སང་དོན་དག་དེ་རྒྱལ་ས་ས་ཁྱབ་རྡོ་ཁྱབ་རེད་ཤག་གོང་མ་མཆོག་གིས་སྟོད་གོས་སེར་པོ་གནང་དུས་དོན་དག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། སྨན་པ་ཞིག་ལགས་ཀྱི་གཟི་བརྗིད་རེད་ད། ཁྱེད་རང་བཞུགས་ཨ། ངས་ཁྱེད་རང་སྤྱན་འབུལ་ཞུ། བཞུགས་དང་། འོ་རེད། ཁྱེད་རང་དང་ས་ཡི་ཤེས་བྱ་ག་རེ་གནང་བ་རེད། ཁྱེད་རང་སྐོར་ཞུས་པ་དང་མ་སྤྲོ་བ་གནང་གི་འདུག་ག་ནང་ལ་ཨ་ཅེ་ངར་པོ་འདི་འདྲས་ཅིག་ཡོད་དུས་ང་ད་དུང་ག་རེ་བྱེད་ཡ་ཡོད་རེད། བཙུན་མོ་རིན་པོ་ཆེ་སྨན་བཅོས་ཞུ་དུས་ཁོང་གིས་སྐུ་ལས་བསྐྱོན་ཡོད་རེད་ད། ངས་ཁོང་ལ་ཞུ་ཙེ་བྱེད་ག་འགྲོ་ཡ་མ་བྱུང་། ཁོང་དགོངས་པ་ཚོམ་དུ་ཚོམ། ཡང་མིན་ན་ངས་ཚབ་བྱས་ཁོང་ལ་ཞུས་ག་ཨ་ཙི། ཡོང་ང་། ད་ཡིན་སྟབས་ཡག་སོང་། ཁྱེད་རང་གིས་ཁོང་ལ་གོང་མའི་གསོལ་རས་གནང་ཡག་དེ་ཁོ་རང་གི་བྱས་རྗེས་ཡོད་རེད་ཞུ་རོགས། ཡོང་ང་ཡོང་ང་། དེ་རིང་ཁ་སང་གོང་མ་མཇལ་གར་འགྲོ་ཡག་བྱུང་ངས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། གོང་མ་མཆོག་སྔར་བཞིན་འཕོ་ལུང་བཏང་རྗེས་ཞབས་ལ་གྲང་ཤུར་བརྒྱབ། སྙན་ཅོག་ནང་ནས་སྐད་རྒྱབ་ཡག་སྙུང་གཞི་འདི་ད་ག་རང་རེད་ཤག་ཡིན་ནའི། ད་རེས་ཁ་སང་དྲག་ཤག་ལ། གོ་ཐོས་ལ་བཙུན་མོ་ཀྲེན་ལགས་སྙུང་བྱས། ཁྱེད་རང་འཚོལ་བ་འདྲ། ཨོ། ལ་འཚོལ་ག་སླེབས་བྱུང་། ཡིན་ནའི་ང་རང་ན་བྱས་གོང་མ་མཆོག་ལ་དགོས་ཡོང་བསམ་བཅར་མེད་ལ། ཨ་ལས། ཟེར་ཡག་ལ་ནད་གཞི་བཅོས་ཚར་བ་འདྲ། འཇོན་ཐང་ཆེན་པོ་དེ་འདྲས་བླ་སྨན་སུ་རེད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། སུ་གཅིག་ཕྱིན་ཡོད་མ་རེད། དེ་འདྲས་ཁྱད་མཚར་ལ། འོ་ན་གོང་མ་སྐུ་ཉིད་ཀྱིས་སྙུང་གཞི་གཟིགས་མཁྱེན་གྱི་ཡོད་པ་ཡིན་ན། ཨོ། ངས་གནས་ཚུལ་འདི་ཁྱེད་རང་ལ་སྙན་སེང་ཞུ་རྩིས་ཡོད། སྐུ་ངོ་ཅིང་ལགས་ཀྱིས་སྨན་པ་ཅིག་འོས་སྦྱོར་གནང་ཤག་ཞི་ལའི་ལགས་ཟེར་མཁན་དེ་རེད། ཨ་ལས། ཡ་ཨེ་ཞི་ལའི་ལགས་རེད་པས། ཁོས་བཙུན་མོ་ཀྲེན་ལགས་ལ་གསོལ་སྨན་ག་རེ་ཕུལ་འདུག་འདི་བཀའ་འདྲི་གནང་ན་མཁྱེན་གྱི་རེད། སྐུ་བཅར་ལི་ལགས། ལགས། རང་ཕྱིན་བྱས་ཞི་ལའི་ལགས་ཀྱིས་བཙུན་མོ་ཀྲེན་ལགས་ལ་སྨན་ག་རེ་བྲིས་འདུག་ང་མིག་ཅིག་བསྟན་དང་། ལགས། ཁོང་གིས་དངོས་གནས་དེ་འདྲ་གསུངས་རེད་པས། ལན་རྒྱས་པ་ལྷད་ཁྱོན་མེད། བཀའ་མོལ་ད་ག་རང་རེད། རེད་པས་ལགས། ཁྱེད་རང་མ་ཐེགས་ཤིག་དེ་རིང་ཞལ་ལག་ད་ག་མཆོད་གནང་། བྱས་ན་ང་ཐུགས་འཛིན་ཞུ་མེད་ད། སྦུག་ལ་ཡར་ཕེབས་དང་། བཞུགས་དང་། ཡིན་ནའི་བཀའ་མོལ་དྲང་པོ་ཞུས་ན། བཀའ་མོལ་འདི་ངས་ལན་སྐྱེལ་ཡག་དེ་འདྲས་ཁྱོན་ནས་མ་རེད། སྨན་པ་ཞི་ལགས་དངོས་གནས་དེ་འདྲས་དགོངས་ཀྱི་ཡོད་ན་ཐད་ཀར་ཁྱེད་རང་ལ་ཐུགས་རྗེ་གནང་ཞུ་དགོས་འདུག་གོ། ཁག་པོ་རེད། ཁོང་ལ་ཁྱེད་རང་ནང་བཞིན་བློ་ཁོག་དང་ཞལ་བདེ་པོ་ཡོད་ན་ད། ངས་ཞལ་ཟས་ལེན་ག་ཕྱིན། སྐད་རྒྱབ་དང་། སྐད་རྒྱབ་དང་། ངས་ཁྱེད་རང་གཉིས་ལ་སྐད་ག་ཚོད་རྒྱབ་ཡག་འདུག་བལྟས་ཧོ། སྐུ་ངོ་ཝང་ལགས། ཨ། ཡུམ་ཆེན་སྐུ་ཞབས་གནས་ཚུལ་གོ་ཡག་འདུག་གས། གོང་མ་མཆོག་ཕ་གིའི་གནས་ཚུལ་གོ་ཡག་འདུག་གོང་མ་མཆོག་ཨེ། རེད། གོང་མ་མཆོག་གིས་ཞི་ལའི་ལགས་ལ་སྟོད་གོས་སེར་པོ་གནང་ཤག་ཨོ། དངོས་གནས་རེད་པས། དངོས་གནས་དྲང་གནས་ཡིན། ང་ཚོ་ཝང་ཚང་མི་རབས་ནས་མི་རབས་གོང་མར་ཞབས་ཕྱི་ཞུས་རྗེས། ཉི་མ་གནམ་ལ་ཤར་ཚེ་གྲོ་བྱ་བ་ལས་མཁས་པ་དང་ཉིན་ཞི་མི་ལས་ཆུང་བ་བྱས། སྦྱིན་བདག་ལ་ཕོག་ཐུག་མ་འགྲོ་བ་བྱས་འགྲོ་མཁས་སྡོད་མཁས་རང་བྱས་པ་ཡིན། བཀའ་གནང་རང་ཁག་པོ་ཡོད་རེད་ད། ད་ཆ་བྱེད་དུས། ང་ཚོ་བླ་སྨན་འདི་གིས་གོང་མའི་སྤྱན་ནང་ལ་གྲོང་གསེབ་པའི་ཨེམ་ཆི་གཅིག་གིས་མཐོང་བ་ཡང་མི་འདུག་ཞི་ལའི་ལགས་ཟེར་མཁན་ཁོས་བཙུན་མོ་གཅིག་ལ་སྨན་བཅོས་ཞུས་པ་མ་རེད་པས། གོང་མ་མཆོག་གིས་ད་དུང་སྟོད་གོས་སེར་པོ་གནང་ཤག་ འདི་ག་རེ་ཡིན་ཟེར་དགོས་རེད། ཞུས་ཙང་། ང་རང་ཚོས་མ་ཕེབས་པའི་འཆུག་ཤག་ཤི་མ་གཏོགས་སྟོད་གོས་ཟེར་བ་འདི་ང་རང་ཚོའི་རུ། ད་ཁོ། སྣང་བ་གང་དྲན་བྱེད་བཅུག་རྒྱུ་མི་འདུག་ཐུགས་རྗེ་ཆེ་སྐུ་ངོ། ཨོ་ཡ། ཕེབས་གོ། ཧེ། ཚུར་ཕེབས་དང་། ཡ་ཙི། ལྟོས་དང་། སྟོད་གོས་སེར་པོ། སྟོད་གོས་སེར་པོ། དེང་སང་ང་རང་ཚོ་བླ་སྨན་ལ་མཐོང་ཁྱོན་ནས་མི་འདུག་ཨ་ཙི། དེ་ལས་ཆོས་མིན་ཨེམ་ཆིའི་ལམ་འགྲོ་རྒྱུག་པ། དངོས་གནས་སྐྱིད་པོ་བྱེད་ཀྱི་འདུག་ཨ། སྡུག་ཉེས་ན། ང་རང་ཚོ་དེ་གས་ཀྱི་ལྟོ་ཕོག་དེ་ཤོར་བ། ཨ་ཙི། ཨ་ཙི། བཀའ་མོལ་དེ་ག་རེ་གསུང་གི་རེད། ལྟོ་ཕོག་ཤོར་གི་རེད་ལ། ལྷན་རྒྱས་ལྷན་རྒྱས། རྒྱལ་རབས་ག་འདྲས་ཅིག་ཡིན་ནའི་གོང་མ་གོ་བ་བྱེད་ཀྱི་རེད་པ། གོང་མ་ཡོད་པའི་ཞིག་གོ་ང་ཚོ་བླ་མའི་གོ་བ་བྱེད་ཀྱི་རེད་པ། སུའི་ལྟོ་ཕོག་བཅག་གི་ཡོད་ནའི་ང་ཚོ་བླ་མའི་གི་ལྟོ་ཕོག་བཅག་གི་མ་རེད་ད། རེད་མ་རེད་ལ། རེད་རེད་རེད། དྲག་པོ་སོང་། དྲག་པོ་སོང་། ལྷན་རྒྱས་ལྷན་རྒྱས། ངས་ལྷན་རྒྱས་ལ་བཀའ་འདྲི་ཞུ་རྒྱུ། ཚེ་གང་གོང་མ་མཆོག་ལ་ཞབས་ཕྱི་ཞུས་རྗེས་བྱ་དགའ་རག་མཁན་རག་མྱོང་ཨ་ཡོད། རག་མྱོང་ཡོད། རག་མྱོང་ཡོད་དུ་ཡོད། རག་མྱོང་མེད། ལྷན་རྒྱས། གཟིགས་དང་། དུང་ཁྲི་ཁྲི་ལོ་11་ལ་སྐུ་ཐོག་གོང་མས་ང་གསོལ་རས་གནང་བྱུང་། ངའི་ལུས་ནས་དྲན་མེད་ཡིན་ད། ཨ་ཙི། ལྷན་རྒྱས། དེ་གཟིགས་དང་། འདི་ཕྱི་རྒྱལ་གྱི་ཆུ་ཚོད་རེད། དེ་སྔོན་གོང་མ་མཆོག་སྐུ་ཁམས་བདེ་པོ་མེད་པ་བྱས་ངས་གསོལ་སྨན་ཕུལ་ཐེངས་གཅིག་ལ་ན་ཚ་སངས་དྲག་ཕྱིན་སོང་ང་། བྱས་ཙང་གོང་མ་མཆོག་ནས་ཆེད་མངགས་ང་འདི་གསོལ་རས་གནང་བྱུང་། འགྲིག་ག་ཚང་མ་རག་འདུག་ཞུས་ཙང་། གཞན་དག་ཞུ་གི་མེད། ང་ཆ་བཞག་ན། ངས་གོང་མ་སྐུ་ཐོག་གཉིས་ལ་ཞབས་ཕྱི་ཞུས་པ་ཡིན། བྱས་རྗེས་མེད་ནས་དཀའ་ལས་བརྒྱབ་པ་ཡིན་ད། རེད་ད། ཡག་པོ་གསུངས་སོང་། བྱས་རྗེས་མེད་ནས་སྐུ་ལས་སྐྱོན་ཡོད་ད། ཤུགས་སྐྱོན་མ་གནང་། འདི་གོང་མ་མཆོག་གིས་གནང་རྒྱུ་རེད་ད། ཨ་ཙི། འདི་ཁྱེད་རང་གིས་ནོར་བུ་བརྩི་གནང་གི་ཡོད་པས། ལྷན་རྒྱས་སུ་གོང་མའི་སྟོད་གོས་སེར་པོ་རག་མྱོང་ཡོད་ན། ཨོ་མེད་མེད། རག་མྱོང་མེད། ཨོ། མངའ་ཁོངས་ཚུར་ལེན་ཐུབ་པ་དང་གོང་མའི་སྐུ་སྲུང་ལ་བྱས་རྗེས་བཞག་ཐུབ་པ་ཡིན་ན་སྟོད་གོས་དེ་རག་གི་ཡོད་རེད། སྟོད་གོས་སེར་པོའི་གསོལ་རས་དེ་འདྲས་ང་ཚོ་བླ་མའི་ཚོས་བསམ་པའི་ཡུལ་ལས་འཁོར་མ་མྱོང་། ཞུས་ཙང་བྱས། ཡིན་ནའི་བསམ་པའི་ཡུལ་ལས་འཁོར་མ་ཕོད་པའི་གནས་ཚུལ་དེ་ཐོན་ཤག་ངའི་གོ་ཐོས་ལ། ང་ཚོའི་ལས་ཀ་འདི་བྱེད་མཁན་གཅིག་ལ་སྟོད་གོས་སེར་པོ་གནང་ཤག་ཨ་ཙི། ཨ་ཙི། སུ་ཡིན་ན། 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 ཁྱེད་རང་ཚོ་ཚོད་དཔག་མ་གནང་དང་། ཁ་སང་ང་རང་ཚོའི་དེ་ཡོང་མཁན་གྱི་ཚང་གྲོང་ནས་ཡོང་པའི་གྲོང་གསེབ་པའི་ཨེམ་ཆི་དེ་རེད། ལགས། ཡིན་གྱི་མ་རེད། ག་རེ་ཡིན། ཁོ་ག་རེ་བྱས་གནང་བ་རེད། ག་རེ་ཡིན་ཟེར། ཁོས་བཙུན་མོ་ཀྲེན་ལགས་སྙུང་གཞི་བཅོས་ཤག་བྱས་ན་ངས་གོང་མ་སྐུ་གོང་མའི་སྙུང་གཞི་བཅོས་པའི་ང་གང་ཟག་ཅིག་ལས་གནང་མ་བྱུང་། དེང་སང་ལམ་ལུགས་འགྱུར་ཡོད་མ་རེད་པས། སྔས་མ་གི་འདི་ཚོ་སུས་བརྩི་གི་རེད། ཨ་ཙི། འདི་འདྲའི་ཁུངས་ལུང་མེད་པ་རང་རེད་པ། འདི་འདྲའི་རྒྱུ་ངན་ཡོད་རེད་པས། དཔེ་སྲིད་དོ་མེད། ང་ཚོའི་མེས་པོས་བཞག་པའི་ལམ་ལུགས་འདི་གས་བེད་སྤྱོད་མེད་པ་ཆགས་པ་རེད། རྒྱུགས་སྤྲོད་ལམ་ལུགས་མེད་པ་བཟོ་མཁན་རེད་འདུག་ང་ཚོ་བླ་མའི་གང་མེད་པ་བཟོ་ན་ཏག་ཏག་རེད། ཞུས་ཙང་བྱས། བྱས་ན་ང་ཚོ་ག་རེ་བྱེད་ག་འགྲོ་དགོས་རེད། ག་རེ་བྱེད་ག་འགྲོ་དགོས་རེད། ང་རང་ཚོ་བླ་མའི་འདི་གས་སྤྱི་ཚོགས་སྒང་ལ་གཏོར་བཤིག་དེ་གཏོང་ཁ་མ་རེད། ཞུས་ཙང་ད་ག་རེ་ད། ད་ག་རེ་ད། ཞུས་ཙང་ལས་ག་ཚོད་བྱས་ནས་གྲོང་གསེབ་པའི་ཨེམ་ཆི་ཅིག་ལས་སྐྱོ། བླ་མའི་ལ་མདུན་ལམ་ག་རེ་ཡོད་རེད། འདི་ལ་དགོངས་པ་ཞུ་ན་ཏག་ཏག་རེད། ཞུས་ཙང་དགོངས་པ་ཞུས་ན་ཏག་ཏག་རེད་ཤག་ང་ནི་མེད། དུས་རབས་ག་འདྲས་ཅིག་སླེབས་ནས་ང་ནི་བླ་མའི་མ་གཏོགས་བྱེད་ཀྱི་མེད། ང་ཚོའི་མི་རབས་ནས་མི་རབས་གོང་མ་མཆོག་ལ་ཞབས་ཕྱི་ཞུ་མཁན་ཡིན། མི་གཞན་དག་ལ་ཞབས་ཕྱི་ཞུ་ཡ་ཐོབ་ཐང་དེ་ཡོད་མ་རེད། ཞུས་ཙང་། ལྷན་རྒྱས་ལྷན་རྒྱས། ཡུམ་ཆེན་སྐུ་ཞབས་ཀྱིས་བླ་མའི་ལྷན་རྒྱས་ཕོ་བྲང་ལ་ཕེབས་གསུང་གི། ད་རེས་ག་རེ་བྱས་ཡིན་ན། ཁྱེད་ཚོ། ཏག་ཏག་རེད། ཡུམ་ཆེན་སྐུ་ཞབས་མཇལ་རྩིས་ཡོད་མ་རེད་པས། ཕེབས་དོ། རེད། མཉམ་དུ་ཐེབས། རེད་ཐེབས། རེད་རེད་ཡ། ཐེབས་ཐེབས་ཐེབས་ཐེབས། རེད། ཡུམ་ཆེན་སྐུ་ཞབས་མཇལ་ག་ཐེབས། རེད་རེད་རེད། སིའུ་སེ། སིའུ་སེ། རི་ནས་གོང་ཁྲ་ཡིན་འདུག་སིའུ་སེ་ལ་རེད། རི་ནས་གོང་ཁྲ་ཡིན་འདུག་སིའུ་སེ་ག་ཕེབས། ཅག་སིའུ་སེ་ད། ང་མི་སྐྱོ་མི་གྲོགས་ཡག་པོ་ཅིག་ཡོད་ད། གཟིགས་ད། གཟིགས་ད། ཡ། ཡ་ཡ་ཡ་ཡ། ཡ་ཡ། འདི་དངུལ་དངུལ་དངུལ། ག་རེ། དངུལ། ཅི་མེད་པས། དེ་ག་རེ་ཡིན་པ་རྒྱུས་ཡོད་པས། དེ་རྒྱུས་མེད། སྟོད་གོས་སེར་པོ་རང་ག་རྒྱུས་ཡོད་པས་ཨ། སྟོད་གོས་སེར་པོ། དེ། ཙི། ད་དེ་ག་རེ་ཡིན་ཟེར་བ་རེད་ཨ། ཚ་ཟེར་ན་ག་ལེ་ཕེབས་འོ། ལེས་ལེས་ཏེ། ཨ་ཙི། ཁྱེད་རང་དབུ་སྐྲ་བཞར་ན་ཉན་པས། བཞར་བྱས་ནས་ཡོང་ང་། ཞུ་ད་ཞུ་ད། ཁྱེད་རང་ལྕང་ལོ་ག་འདྲས་བཞར་གནང་ག་ལ། དྲག་པོ་བཟོས་ད། དར་སྲོལ་རེད། དྲག་པོ་ཡིན་རྒྱུ་དར་སྲོལ་རེད། ཡིན་ནའི་ལེན་པ་མི་འདུག་ཆོག་པ་ཡག་འདུག་ཨ། ངས་བལྟས་ན་འདི་ལས་ཁྱེད་རང་དཔོན་པོའི་ལྕང་ལོ་བཟོས་ན་ལ། དཔོན་པོའི་ལྕང་ལོ་ཨེ། དམ་ལྷོད་རིན་པོ་ཆེ། འདིའི་སྒང་ལ་འཁྲབ་ཤུགས་ཤིག་དགའ་བ་ཡིན་ན། ཨ་ནི། གཅིག་ནས་བབ་ཆགས་པོ་དང་གཉིས་ནས་ཡ་རབས་པོ་ཡོད་རེད། ཡོང་ང་། ཁྱེད་རང་གིས་གསུངས་ད་ག་ཡིན། ཡོང་ང་། ཡུམ་ཆེན་སྐུ་ཞབས། སྨན་ཤོག་དེ་ཁྱེར་ཡོད། ཁོ་ཚོ་གཅིག་ཀློག་དང་། ལགས། སྒོ་ངའི་སྐྲན་དཀར་དང་སྲན་ཆུང་གི་ཐང་། སྲན་དུས་ལྷེབ་ལྷེབ། ཨ་ཙི། ཡ་མཚན་ལ། དེ་ཁྱེད་ཚ་སྨན་དེ་འདྲ་གོ་མྱོང་མེད། སྨན་ཤོག་དེ་འདྲ་ཁྱོན་ནས་གོ་མྱོང་མེད་ད། སྨན་རེད་རེད། ཁྱེད་རང་ཚོ་དེར་ཕེབས་ཞུས་རྗེས། སྲན་མ་སྔོན་པོ་དང་། སྒོ་ང་། སྲན་ཤུན། བཙུན་མོ་ཀྲེན་ལགས་ཀྱིས་སྙུང་གཞི་བཅོས་ཐུབ་ཡ་ག་རེ་ཡིན་ན། ཡུམ་ཆེན་མཆོག་ལ་ཞུ་རྒྱུ། གུས་འབངས་ཀྱིས་ཞིབ་འཇུག་བྱས་པར་གཞིགས་ན། སྲན་མ་སེར་པོ་དེ་རོ་མངར་ལ་བསིལ་བའི་རང་བཞིན་སོང་ཙང་། ནད་དུག་སེལ་ཐུབ་པ་དང་སྐྲངས་པོ་ཞུམ་པོ་རེད། སྒོ་ང་ནི་རོ་མངར་བ་དང་བསིལ་དྲོད་སྙོམས་བྱས་ཚ་བ་སེལ་ཐུབ་པའི་ནུས་པ་ཡོད་རེད། སྲན་ཆུང་དེ་དབུགས་ཀྱི་རྒྱུ་བ་སྙོམས་པ་དང་། ཕོ་བའི་ནང་འཇུ་བདེ་བ། སྐྲངས་པོ་སེལ་བྱས་ཁོག་པའི་ནང་གི་དུག་རླངས་བཤངས་བྱས་ཚ་དྲོད་བཅང་ཐུབ་ཀྱི་ཡོད་ཙང་། བཙུན་མོ་ཀྲེན་ལགས་ཀྱི་སྙུང་གཞིར་གསོ་སྨན་གྱི་ནུས་པ་ཐོན་བྱས་ཐུགས་ཕན་གསོས་ཏེ་གསོས། ངས་བཙུན་མོ་ཀྲེན་ལགས་ཀྱི་ཚལ་ཐོ་བལྟས་པ་ཡིན། ཉིན་ལྟར་སྲན་མ་དང་སྒོ་ང་། སྲན་ཤུན་འདུག་ཉི་མ་མང་པོ་དེ་འདྲས་ཕྱིན་ནས་དྲག་སྐྱེད་མ་ཡོང་ཡག་ག་རེ་ཡིན་ན། ཁྱེད་རང་ཚོ་གསུངས་དང་། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། གུས་འབངས་ཀྱིས་ལྟ་སྟངས་བྱས་ན། སྒོ་ང་དང་སྲན་མ། སྲན་ཤུན་གཅིག་པོ་མཆོད་པ་ཡིན་ན། བཙུན་མོ་ཀྲེན་ལགས་ཀྱི་སྙུང་གཞི་བཅོས་ཐུབ་ཀྱི་མ་རེད། ཞིག་ལའི་ལགས་ཁོས་ཏན་ཏན་ལྐོག་ལ་སྨན་གཞན་དག་ཕུལ་རྗེས་དྲག་སྐྱེད་བྱུང་བ་རེད་ལ། དེ་འདྲའི་ག་རེ་ཡིན་ན། བཙུན་མོ་ཀྲེན་ལགས་ལ་སྨན་བཅོས་ཞུ་ཡག་དེ་ཡིད་ལུགས་ཚུལ་ལྡན་ཅིག་རེད། ཞིག་ལའི་ལགས་ཀྱིས་བཙུན་མོ་ཀྲེན་ལགས་ལ་སྨན་བཅོས་ཞུ་དུས་ལྐོག་ལྐོག་སུད་སུད་བྱེད་ཡག་ག་རེ་ཡིན་ན། ཞིག་ལའི་ལགས་ཁོ་གཡོ་ཇུས་ཚ་པོ་རེད། ཁོས་རྒྱབ་མདུན་ལས་ཀ་བྱས་པ་ཐག་གིས་ཆོད། བཙུན་མོ་ཀྲེན་ལགས་ལ་ཡུམ་ཆེན་སྐུ་ཞབས་ཀྱིས་ཆ་འཇོག་གནང་བ་ཤེས་རྗེས། གཅིག་ནས་གོང་མ་ཆེན་པོའི་གཟིགས་མཐོང་ཐོབ་པ་དང་། གཉིས་ནས་ཡུམ་ཆེན་སྐུ་ཞབས་སྐུ་རླུང་མ་ལངས་པའི་ཇུས་བརྩིས་པ་རེད། ཁོའི་བྱེད་སྟངས་དེ་གཡོ་སྒྱུ་རང་རེད། སྐུ་ཅག་ལི་ལགས། ལགས། གནས་ཚུལ་དེ་འདྲས་རེད་པས། ངས་བཀའ་འདྲི་གསལ་པོ་ཞུས་པ་ཡིན། ཞིག་ལའི་ལགས་ཀྱིས་སྨན་གཞན་དག་བེད་སྤྱོད་ཁྱོན་ནས་བཏང་མི་འདུག་བྱས་ན་སྲན་མ་དང་སྒོ་ང་། སྲན་ཤུན་སྙུང་གཞི་བཅོས་ཐུབ་རེད་པས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཞིག་ལའི་ལགས་ཀྱིས་བཙུན་མོ་མཆོག་ལ་སྨན་དེ་གས་མཆོད་བཅུག་མི་འདུག་སྒོ་ང་དང་སྲན་མ་མཉམ་དུ་སྐྱུར་མར་གཡོས་རྗེས་རྨ་ཁ་ཡོད་སར་བྱུགས། དེ་ནས་སྲན་ཤུན་སོས་པ་ལྷེབ་ལྷེབ་གཏུབ་རྗེས། བཙུན་མོ་ཀྲེན་ལགས་ཀྱི་སྐྲངས་པ་ཡོད་སར་སྦྱར་ཤག་ཚ་པོ་ཆགས་པ་ད་ག་བརྗེ་པོ་བརྒྱབ། ཡང་ཚ་པོ་ཆགས་པ་ད་ག་བརྗེ་པོ་བརྒྱབ། ཐེངས་བརྒྱ་ཕྲག་ལྷག་ཙམ་བརྗེ་པོ་བརྒྱབ་ཤག་ཨ་ནི་ཉིན་ཤས་འགྲོ་དུས་སངས་དྲག་ཕྱིན་ཤག་ཨ་ཙི། ཨ་ཙི། དེ་འདྲ་ག་འདྲ་ཞིག་འདྲ་ག་འདྲ་བྱས་ཡིན་ན། རང་གི་བཤད་སྟངས་བྱས་ན་མཚང་འབྲུ་གི་སྨན་པ་དེ་སྨན་བཅོས་ལག་རྩལ་ཡག་པོ་ཡོད་པས་མ་ཚད་མི་སྤྱང་པོ་ཡོད་པ་འདྲ། ཉི་མ་གཅིག་ངའི་རྩར་ཁྲིད་ཤོག་ཨ། ལགས། ཡུམ་ཆེན་སྐུ་ཞབས། མ་གཞི་ཞིག་ལའི་ལགས་ལ་བཅོས་ཐབས་ཙག་ཙིག་ཁ་ཤས་ཡོད་ནས། ཡུམ་ཆེན་སྐུ་ཞབས་ཀྱི་དགོངས་པ་དང་འགལ་རྗེས། བཙུན་མོའི་སྙུང་གཞི་དྲག་བཅུག་ཤག་ངས་ཤེས་ཀྱི། ན་ཚ་བཅོས་ཡག་དེ་ཁོ་རང་གི་བྱས་རྗེས་རེད་པ། བཙུན་མོ་ཀྲན་ལགས་ཀྱིས་ང་ཁ་ལོག་ཁ་ཤས་བྱས་ཙང་། ངའི་སྐབས་ཀྱི་ཁོང་ཁྲོ་ཟ་བྱས་རྒྱུག་པ་ཁ་ཤས་གཞུས་པ་ཡིན། མི་ཁ་ཤས་ཀྱིས་བཤད་པ་ནང་བཞིན་སྲོག་བཅད་རོགས་དེ་འདྲའི་ནི་ཁོ་པ་ཡོད་རེད། ཡུམ་ཆེན་སྐུ་ཞབས་དངོས་གནས་བྱམས་སེམས་ཆེ་བ། བྱང་ཆུབ་སེམས་དཔའ་རང་རེད་ཤག་ཆིང་རྒྱལ་རབས་ཆེན་མོ་ཁྱེད་རང་ཡོད་ཡག་དེ་མངའ་འབངས་མི་སེར་གྱི་བསོད་ནམས་རང་རེད། ཡིན་ནའི། གྲོང་གསེབ་པའི་ཨེམ་ཆི་ཐེབས་ཆག་ཅིག་གིས་བླ་སྨན་ཁང་གི་ཆོག་མཆན་མེད་པ་རང་མཚམས་ཀྱིས་བཙུན་མོ་སྨན་བཅོས་ཞུ་ཡག་དེ་དགོངས་ཞུ་མེད་པ་རང་རེད། དྲག་སྐྱེད་བྱུང་ན་བཀྲ་ཤིས་བདེ་ལེགས་རེད། གལ་སྲིད་དྲག་སྐྱེད་མ་བྱུང་པ་ཡིན་ན། ཡུམ་ཆེན་སྐུ་ཞབས་ཀྱིས་བཙུན་མོ་ཡག་ང་མི་འདུག་ཟེར་གྱི་རེད་པ་ལ། ཡིན་ནའི་ངས་བླ་སྨན་ཚོ་སྨན་བཅོས་མ་བྱེད་ཟེར་ལབ་རྒྱུ་མ་བྱུང་ངོ་། ལ་འདི། གུས་དབང་གིས་ནོར་སོང་། གུས་དབང་གིས་ནོར་སོང་། རུས་ཆེན། ཡ་ཡ་ཡ། དངུལ་ཁྱེར་ཤོག་དངུལ། ད་ཕྱི་དུས་རང་གིས་ངའི་སྟོད་གོས་འདི་མཐོང་མེད་པ་འདྲ། རང་གི་སྟོད་ཐུང་འདི་ག་རེ་རེད་ཨ། འདི། སྟོད་གོས་བཟོ་རྒྱུ་ཡོད་པས། ངས་རང་ཡོད་ས་སྐྲ་བཟོ་ཡག་འདི་སོ་སོའི་ཨབ་སོས་རེད། རང་པད་མ་བཙུགས་མ་བཅུག་པ་ད་དུང་དངུལ་དགོས་ཡིན་ན་ཆེ། དེ་རིང་ང་ག་རེ་བྱས་པ་རེད། ད་དུང་ངས་དངུལ་རེ་བ་ར་སྐྱེ་དགོས་བྱས། ཡ་ཡ་ཡ། ཝེ་ཝེ་ཝེ། ཡར་ལོངས་ཡར་ལོངས་ཡར་ལོངས། ག་རེ་བྱས་སོང་། ག་རེ་ག་རེ་བྱས་སོང་། རང་ཁྱི་ཆག་རྒྱུ་ད། ཉི་མ་གོང་མ་གྱེན་ལོག་གི་བཞུགས་མྱོང་པའི་ཞབས་བཀྱག་སྒང་ལ་མི་གང་བྱུང་བྱུང་བསྡད་ཆོག་རེད་པས། ང་རང་ནང་ལ་ཕར་ཁྱེར་བྱས་འགྲིག་ཤག་ཡ། མི་དེ་སྨྱོན་པ་ཡིན་པ་འདྲ། རུས་ཤིན། དེ་ག་རེ་གནང་གི་ཡོད། ཨོ། ཉམས་ཆུང་ལས་ཀ་ཡོང་བའི། སྐུ་སྟོད་གསོལ་འདི། རྒྱུས་མེད་པས་ཨ། སྟོད་གོས་གསོལ་མ་རེད་པས། རེད། ང་ཚོའི་སྐུ་ངོ་ཆེན་མོ་ལ་ཅི་ཡོད་རེད། རེད་པས། རང་ལ་ག་ནས་རག་བྱུང་། ག་ནས་རག་བྱུང་ཨེ། དེ་ངས་བཙུན་མོ་རིན་པོ་ཆེ་སྨན་བཅོས་བྱས་རྗེས་བྱས་རྗེས་བཞག་ཙང་གོང་མ་མཆོག་སྐུ་ངོ་མས་གསོལ་རས་གནང་བྱུང་། ཁྱེད་རང་རྒན་ལགས་གནང་ཡོད་འགྲོ། ཡ། ང་ལས་ཀ་ལ་ཡོད་རེད་པ། བཙུན་མོ་རིན་པོ་ཆེ་སྨྱོ་ཆེད་ང་དང་རྒན་ལགས་མཉམ་དུ་ལྟ་ག་ཕྱིན་པ་ཡིན། ག་འདྲ་བྱས་ནས་སྐུ་སྟོད་གསོལ་བ་དེ་ཕུ་ཐུང་གཅིག་ང་ཐག་རེད་པ། འོ་རེད། རང་ག་པར་ཕྱིན་ནས་ངའི་མཉམ་དུ་ཡོང་གོ། ང་མཉམ་དུ་ཕེབས་རྗེས་ག་རེ་གནང་ག་མི་མཐོང་བ་ཡིན་ན་ག་རེ་ཡིན་གསུང་རེད། ཡ། དེ་འཚེར་ཡག་ག་རེ་ཡོད་རེད། རང་ནི་མནའ་མ་ཕྱིན་མེད་པ། ང་ལ་ནི་ཨ་ཅེ་མེད། ང་རང་གཉིས་ཏག་ཏག་ཁྱེད་ཚང་དེ་འདྲའི་གསུང་གི། ད་དུང་གསུངས་ན་ང་ཡང་ཕྱིན་མེད། ཨོ་མེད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 ། ངས་གང་བྱུང་མང་བྱུང་བཤད་མ་ཡོང་། ང་རང་གཉིས་འདུག་སེ་བྱེད་དོ། རང་ཁྲོམ་ནས་ག་རེ་ཉོ་དགོས་ནས་ཉོ་རྐྱང་བྱེད། ངས་རང་ལ་ཅ་ལག་འཁྱེར་རོགས་བྱེད། དེ་འདྲས་ཟིན་དགོས་རེད་པ་ཨ། ཁྱེད་རང་སྟོད་གོས་གསོལ་བྱེད་རྗེས་ང་ཅ་ལག་བསྣམས་རོགས་ཨེ། ཨོ། དངུལ་ཡོད་ནས་འདོད་བློ་ཉོ་ཡ་མེད་པ་རེད་པ། དེ་ག་ཚོད་རེད། དངུལ་སྲང་གཅིག་དངུལ་སྲང་གཅིག་ཡོང་ང་། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཙི། སྤྲད་མ་རེད། སྟོད་གོས་གསོལ་ཡོད་རེད་པ། ཁྱེད་རང་ཞིབ་ཅིག་ཡིན་དགོངས་བྱུང་ངས། ཡིན་དགོངས་བྱུང་། རང་ཉོས་ཨ། ཨོ་དེ་རིང་སྐྲ་བཞར། ཨོ་ཁ་ཟས་ཟས་ག་རེ་བྱས་ནས་ཁོང་ཚོས་སྟོད་གོས་གསོལ་བ་དེ་མཐོང་མ་ཐག་དངུལ་ཞེ་དྲག་ལེན་ནུས་མི་འདུག་དངོས་གནས་ལ། དངོས་གནས་ཡིན། རང་སྒུག་ཨ། གཅིག་གོ། ཨ་ལགས། རིན་པ་དགོས་མ་རེད་ད། རིན་པ་དགོས་མ་རེད། ཆེད་མངགས་ཕུལ་གྱི་ཡོད་ད། རིན་པ་དགོས་མ་རེད། ཡ། རྒན་རྒྱ་གར་དུ་ངས་རང་ལ་ལྟར་བཅུག་ག་ཕ་གི། ངས་གཟིགས་ག་ཕེབས་ཤོག་དེ་རིང་དེ་འདྲའི་ཚ་བ་ལ་ཨ། དངོས་གནས་ཚ་བ་འདུག་ང་ཚ་ཐུག་ཅིག་གི། ཨ་ཙི། ལྷན་རྒྱས་གཉིས་ཕོ་བྲང་ནས་ཕེབས་པས་ལ། འགྲིག་མ་རེད། ང་ཚོ་ག་ནས་ཡོང་པ་ཁྱོན་འགྲིག་མ་རེད། ཧ་གོ་ན་འགྲིག་རེད། ཡ། ཡིན་ད། ཡིན་ཤི། དེ། ཚང་མ་ལེན། ཡ། དེ། འགྲོ། ཨ་ལས་བཞུགས་ད། ག་རེ་བྱས་སོང་། ཚོང་དཔོན་ལགས། འདི་ག་ལ་ག་ཚོད་རེད། གོ་བ་གོ་བ། ཁྱེད་རང་གིས་ང་དངུལ་སྐོར་མ་གསུང་ཨ། ཁྱེད་རང་གཉིས་ཕེབས་པ་དག་གིས་ང་གཟིགས་སྐྱོང་གནང་བ་རེད། རྗེས་མ་ཡང་བསྐྱར་ཕེབས་ཤོག་ཨ། འགྲོ་ད། འདི། ཨ་ཙི། འདི། མི་ལ་དངུལ་མ་སྤྲད་ན་འཚམ་པོ་ཡོད་རེད་པས། འཚམ་པོ་ཡོད་རེད། ང་ཚོས་ཕོག་ནི་མེད། ཁོ་རང་འདོད་པ་བྱས་སྤྲད་བྱུང་། མ་ཟད། ང་རང་ཚོ་སུ་ཡིན་མིན་ཤེས་ཀྱི་ཡོད་རེད། ཁོ་རང་གིས་ཕུལ་ས་སྟོད་གོས་སེར་པོ་རེད་པ། དེ་མི་ཚོས་འདོད་པ་རེད། སྤྲད་དུས་ལན་རྒྱག་ཆེ་བ་རེད། ཡ། བདེན་ད། མི་དགོས། མི་དགོས་བྱས། སྲས་མོའི་སྐུ་ཞབས་ལ་དགོས་ཡག་ཚང་མ་བྲིས། ང་གཟིམ་ཤག་ལོག་རེད། ཡ། ལས་མ་འགྲོ་ད། དངོས་གནས་ཡིན། བྱས་ན་ངས་ཕར་སྐྱེལ་ཡོང་། སྐྱེལ་གནང་མི་དགོས། ང་མགྱོགས་བྱང་དེར་འགྲོ་གི་ཡིན། མགྱོགས་བྱང་བས། དེ་ལས་དེ་ག་ན་སྡོད། ཝེ་ཝེ་ཝེ། དེ་ཤི་ད། དེ། དེ་འདྲས་ཚ་པོ་ཨ་ཡོད། ཨ་ཙི། ཡུམ་ཆེན་སྐུ་ཞབས་འདི་ན་བཞུགས་ཡོད་རེད། ཡ། ཡག་པོ་བྱས་སྡོད་ཨ། ཡ། ཡག་པོ་བྱས་ཉོ་ཤི་དེ། ཨོ་ཡ། ཡག་པོ་བྱས་ཉོ། སྦྱིན་པ་ངས་ད་ག་ཡོང་གོ་ཨ། ལགས་སེ། རྒྱུགས་ཨ།